ཞོ་སྟོན་ནི་གནའ་སྔ་མོ་རྒྱ་གར་གྱི་དགེ་འདུན་པ་རྣམས་དབྱར་གནས་ལ་བཞུགས་པའི་ཚེ། བསོད་སྙོམས་ལ་ཕེབས་མི་དགོས་པར་སྦྱིན་བདག་སོགས་ཀྱིས་ཞོ་དང་འོ་མ་ལ་སོགས་པའི་བསྙེན་བཀུར་ཞུ་སྲོལ་ཡོད་པ་ལྟར། གདན་ས་ཆེན་པོ་སེ་འབྲས་དགའ་གསུམ་སོགས་སུ་དབྱར་གནས་འཚོགས་པའི་སྐབས་ཞོ་ཡི་སྟོན་མོ་སྟེ་ཞོ་ཡི་ཞལ་ལག་སོགས་འབུལ་བས་ན་ཞོ་སྟོན་ཞེས་ཐོགས་པ་ཡིན། ཞོ་སྟོན་དེ་དུས་རབས་17པ་སྟེ་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ནས་དར་བ་ཞིག་དང་། བོད་ཟླ་དྲུག་པའི་གནམ་གང་སྟེ་ཞོ་སྟོན་གྱི་ཉིན་བོད་ཀྱི་བཀྲ་ཤིས་ཞོལ་པ་དང་བྲོ་པ། ཤེལ་རོང་འབྲོང་རྩེད་པ་བཅས་འབྲས་སྤུངས་སུ་ཡོང་ནས་དགའ་ལྡན་ཕོ་བྲང་གི་མདུན་ངོས་སུ་ཟློས་གར་དང་ལྷ་མོའི་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། དེ་རིང་ནས་ཟླ་བ་འདིའི་ཕྱི་ཚེས་19བར་བཞུགས་སྒར་བོད་ཀྱི་ཟློས་གར་ཁང་དུ་ཞོ་སྟོན་རྒྱས་པ་ཐེངས་28པ་དེ་ཚོགས་འགོ་བཙུགས་ཡོད་ཅིང་། དེ་རིང་དབུ་འབྱེད་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། རྡ་སའི་ཁུལ་གྱི་མང་ཚོགས་རྣམས་ཕེབས་ཡོད་ལ། འདི་ལོའི་ཞོ་སྟོན་རྒྱས་པ་ཐེངས་28པའི་ཁྲོད་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོ་ཚོགས་པ་ཁག་14ཡིས་སང་ཉིན་ཕྱི་ཚེས་8ནས་འགྲོ་བ་བཟང་མོ་དང་ཆོས་རྒྱལ་དྲི་མེད་ཀུན་ལྡན་གཟུགས་ཀྱི་ཉི་མ། མཁན་སློབ་ཆོས་གསུམ། རྒྱལ་པོ་འཇིག་རྟེན་དབང་ཕྱུག་གཅུང་པོ་དོན་ཡོད་དོན་གྲུབ། པད་མ་འོད་འབར། མི་ལ་རས་པ། ཆོས་རྒྱལ་ནོར་བཟང་། རྒྱལ་སྲས། དད་ལྡན་བསྟན་པ། སྟོན་པའི་མཛད་རྣམ་སོགས་གཟིགས་འབུལ་ཞུ་རྒྱུ་ཡིན་ཞིང་། བོད་ཀྱི་ཟློས་གར་ཁང་གི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་བཅར་འདྲི་ཞུས་པ་བརྒྱུད། འདི་ལོའི་ཞོ་སྟོན་ནི་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90བཞེས་པའི་སྐུའི་གོ་སྟོན་གྱི་རྟེན་འབྲེལ་གྱི་གླུ་གར་གྱི་མཆོད་པ་ཞིག་ཏུ་ངོས་འཛིན་དང་། ལྷག་པར་མགོན་པོ་གང་ཉིད་ཀྱི་དགོངས་བཞེད་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་དག་མི་རབས་གཞོན་པར་དོ་སྣང་སྐྱེད་ཐབས་བྱ་རྒྱུ་དེ་ཧ་ཅང་གལ་ཆེན་ཡིན་སྐོར་དང་འབྲེལ་ནས། འདི་གའི་གསར་འགོད་པར་འདི་ལྟར་འགྲེལ་བརྗོད་གནང་བྱུང་། ད་ཞོ་སྟོན་ལྟ་བུ་ཆ་མཚོན་པ་ཡིན་པ་ཡིན་ན། སྤྱི་ལོ་1960ཡས་མས་ལ་ཡ་རྩ་བའི་ས་གནས་ཁག་མང་པོ་ཅིག་ནང་ལ་ཡ་བསྐྱར་གསོ་བྱས་ཡོད་རེད། ད་ཡིན་ནའི་དངོས་སུ་ལ་རྒྱས་འཛོམས་ཚོགས་ཡས་འདི་རྒྱལ་བ་རིན་པོ་ཆེས་བཀའ་སློབ་སྔ་ཕྱི་གནང་ནས་92ལོ་ལ་ཡ་བཀའ་སློབ་ཅིག་གནང་ཡོད་རེད། དེ་སོང་93ལོ་ལ་ཡ་དངོས་སུ་བོད་ཀྱི་ཟློས་གར་ཚོགས་པ་གི་སྣེ་ཁྲིད་ནས་ཞོ་སྟོན་ཚོགས་ཁག་བཞི་རྡ་རམ་ས་ལ་ཚུགས་པ་རེད། དེ་ནས་ཞོ་སྟོན་འདི་ཐེངས་དང་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ད་ལྟ་བར་དུ་ཞོ་སྟོན་ཐེངས་28། ད་ལོ་དམིགས་བསལ་གྱི་ང་ཚོ་ཟླ་ཉིན་ང་ཚོ་རྡ་རམ་ས་ལ་ཚུགས་པ་རེད། ད་ལོ་དམིགས་བསལ་ཚུགས་དགོས་ཡ་དེ་ཟླ་ཉིན་ང་ཚོ་ཕྱོགས་མཐའི་ལྷ་མོ་ཚོགས་པ་གི་རྒྱལ་ཡོངས་ལྷ་མོ་ཚོགས་པའི་ཚོགས་འདུ་ཚོགས་པ་རེད། དེ་ཚོ་ད་སྐུ་མདུན་ལ་ཡ་རྒྱལ་བའི་གོ་སྟོན་ད་དགུང་གྲངས་90ལ་ཕེབས་ཡོད་སོང་ཙང་འདི་ལ་ཡ་ད་ཅིག་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན། ཨ་ནི་ཁོང་གི་གོ་སྟོན་གྱི་སྲུང་བརྩི་ལ་སྟབས་བསྟུན་ནས་ད་ང་ཚོ་འཁྲབ་སྟོན་བྱས་བྱས་ཏེ་ཟླ་ཉིན་དམིགས་བསལ་ང་ཚོ་འདི་གྲོས་ཆོད་བཞག་པ་སོང་ཙང་ད་ལོ་སྲུང་བརྩི་ཞུ་ཡ་འདི་རེད། ད་ག་ས་འདི་ཚང་མ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་གལ་ཆེན་པོ་ཞིག་བརྩིས་ཙང་ལ། ཨ་ནི་འདིའི་ཕྱོགས་མཐའི་ལྷ་མོ་ཚོགས་པ་ཚང་མས་འདིའི་ཐོག་ལ་ཡ་སྐུ་མདུན་གྱི་བཀའ་སློབ་སྙིང་ལ་བཅངས་ནས། ཨ་ནི་སོ་སོར་དཀའ་ངལ་ག་ཚོད་ཡོད་པ་ཡིན་པ་ཡིན་ནའི་འདི་ག་ཚང་མ་བློས་བཏང་ནས་ད་དེ་རིག་གཞུང་ཕྱུག་པོ་འདི་རྒྱུན་འཛིན་བྱས་ནས་ད་མི་ཐོག་གཞོན་པ་ཚོ་ལ་མར་རྩིས་སྤྲད་ཐུབ་ཡ་གི་ཟམ་པ་དེ་མ་སོང་ཚུན་ད་ལྟ་བར་དུ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་སོང་ཙང་། ད་ལོ་འདི་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན་མཚོན་པའི་ཞོ་སྟོན་དམིགས་བསལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཞོ་སྟོན་དང་པོ་འགོ་བཙུགས་པ་ནས་ཅིག་ད་ལྟ་བར་དུ་འདུག་སེ་བྱས་ནས་ཕྱི་མིག་བལྟས་པ་ཡིན་པ་ཡིན་ན། ཟླ་ཉིན་དང་ད་ལོ་དེ་ཞོ་སྟོན་ནང་ལ་མཉམ་ཞུགས་བྱེད་མཁན་མང་ཤོས་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཡ་ད་ལྟའི་ད་ལོ་འདྲ་བོ་ཞོ་སྟོན་དེའི་ནང་ལ་ཡ་ཕྱོགས་མཐའི་ལྷ་མོ་ཚོགས་པ་བྱང་ཨ་རིའི་ལྕགས་ཟམ་པ་བྱས། ཨ་ནི་དེ་ནས་བལ་ཡུལ་བྱས། ཨ་ནི་གཞིས་ཆགས་ཁག་ནས་ཡོད་བསྡད་པའི་གི་དེ་ག་ཚང་མ་བསྡོམས་པ་ཡིན་པ་ཡིན་ན་ཕལ་ཆེར་བོད་ཀྱི་ཟློས་གར་ཚོགས་པ་བསྡོམས་པ་ཡིན་ན་14ཆགས་བསྡད་ཡོད་རེད། 14འི་ནང་ནས་ཡ་འཁྲབ་སྟོན་པ་དངོས་སུ་མཉམ་ཞུགས་བྱེད་མཁན་དེ་482ཡོད་རེད། 482ཀྱི་དེ་གི་ནང་ནས་ཡ་བརྒྱ་ཆ་50ལྷག་སློབ་ཕྲུག་ཆགས་བསྡད་ཡོད་རེད། དཔེར་ན་མ་སུ་རི་བོད་ཁྱིམ། རྡ་སྟེང་བོད་ཁྱིམ། ཙོན་དྷ་ར་བོད་ཁྱིམ། བལ་ཡུལ་ལྷ་མོ་ཚོགས་པ། དེ་ནས་ཀ་ལིམ་པོང་། ཀོ་ལི་གྷལ། དེ་ནས་གཞན་གྱི་ཨོ་རི་ས། དེ་ཚོ་མང་པོ་ཅིག་ནང་ལ་ཡ་སློབ་གྲྭའི་ཕྲུ་གུ་མཉམ་ཞུགས་བྱས། ད་འདི་གིས་ག་རེ་མཚོན་ཐུབ་པ་རེད་ཟེར་ན། སྐུ་མདུན་གྱི་བཀའ་སློབ། ད་ཡིན་ངས་གཏམ་བཤད་ནས་ཞུས་པ་ནང་བཞིན་རེད། སྐུ་མདུན་བཀའ་སློབ་དེ་དགོངས་པ་ལ་བཅངས་ནས་ད་ང་ཚོ་མི་ཐོག་རྒན་པ་རྫོགས་འགྲོ་གི་ཡོད་རེད། མི་ཐོག་གཞོན་པར་མར་རྩིས་སྤྲད་ཡ་གི་གོམ་པ་དེ་མ་སོང་བསྡད་བསྡད་ཡོད་རེད། དེ་གཅིག་རེད། ད་ད་ལོ་གི་གླུ་གར་གྱི་མཆོད་པ་ཡིན་དུས་ཙམ་པ་ལ་ཡང་ང་ཚོས་འདིའི་ནང་ལ་ཡང་སང་ཉིན་ནས་ཡང་ད་ང་ཚོ་དེ་རིང་གཟིགས་འབུལ་རེད། སང་ཉིན་ནས་འགོ་བཙུགས་ནས་ང་ཚོ་ཉི་མ་19། ཉི་མ་19ཟེར་དེ་ཏ་རིག་19བར་དུ་ལ་ཡང་ཉིན་རྒྱུན་གཟིགས་འབུལ་ཞུ་གི་རེད། ཨ་ནི་འདིའི་ནང་ལ་ཡང་ང་ཚོ་རྩ་བའི་གི་ལྷ་གཞུང་ཁག་བརྒྱད་ཡོད་རེད། ཐུན་མོང་མ་ཡིན་པའི་ལྷ་གཞུང་ཁག་བརྒྱད་ཡོད་རེད། དེའི་ནང་ལ་ད་དུང་ད་ལོ་གཉིས་ཐེ་བ་བརྒྱབ་ནས་ད་ལོ་10ཆགས་བསྡད་ཡོད་རེད། ལྷ་གཞུང་ཁག་10ཨ་ནི་འཁྲབ་སྟོན་བྱས་ཡོད། འདིའི་ནང་ལ་ཡང་དམིགས་བསལ་གྱི་ད་ལོ་ང་ཚོ་ཐོག་མ་སང་ཉིན་འདི་ད་ང་ཚོ་སྟོན་པའི་མཛད་རྣམ། འགོ་ཚུགས་འགྲོ་གི་རེད། སྟོན་པའི་མཛད་རྣམ་འདི་ད་ཅིག་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་གི་ནང་པ་ཡིན་པའི་ཆ་ནས་ལ་སྟོན་པ་བཀའ་དྲིན་ཆེན་པོ་ཡིན་དུས་ཙམ་པ་ལ་འདི་གི་མཛད་རྣམ་འདི་ནས་འགོ་ཚུགས་ནས་ད་ང་ཚོ་ཉི་མ་རེ་རེ་རེ་ལ་ཡ་ད་ལྷ་གཞུང་མ་འདྲ་མ་འདྲ་མ་འདྲ་10་ཆགས་ཡོང་གི། ད་ལྟའི་གི་ང་ཚོ་ཕྱི་མིག་ལྟ་བ་ཡིན་པ་ན་འདས་པའི་ལོ་བཞི་ཡན་ཕྱི་མིག་དང་ད་ལྟ་བར་དུ་ལ་ཡ་དེ་ལ་ཡ་འཁྲབ་སྟོན་ཡོང་དང་ད་ཁྱེད་རང་ཚོ་ད་ཕྱོགས་མཐའ་ལྷ་མོ་ཚོགས་ཁང་གཟིགས་ན་ལ་དགུང་ལོ་བགྲེས་པ་མང་པོ་ཡོད་རེད། ད་མང་ཆེ་ད་གཞོན་པ་སླེབས་བསྡད་ཡོད་རེད། ད་ཡིན་ན་བགྲེས་པ་འདི་གས་ཀྱི་ད་རྐང་དུ་མ་སོང་ནས་སྒལ་ཚིགས་མ་སོང་འགན་ཁོ་ཚོས་འཁྱེར་དགོས་རེད། ད་འཁྱེར་གྱི་མ་གཏོགས་གཞན་པ་སྙིང་རྗེ་གཞོན་པ་གི་ད་ལྟ་རྩ་བའི་ཁོ་ཚོ་དབྱིངས་དང་སྤྲོ་སྣང་དང་དོ་སྣང་ཡོད་རེད་དེ། ཡང་འདི་གི་འགྲོ་ལུགས་དང་བྱེད་ལུགས་དང་གཞུང་བསྲང་ཡ་རེད། འཁྲབ་མཁན་རེད། རྣམ་ཐར་རེད། མགྲིན་ཁུག་རེད། འདི་ཆོ་ག་ཕྱག་ལེན་མང་པོ་ཡོད་རེད། འདི་ག་ཆ་ཚང་ཚད་དང་ལྡན་པ་ཞིག་དགོས་ཀྱི་རེད་མ་གཏོགས་ང་ཚོ་དེ་ཡང་ཡོང་ནས་མི་མང་པོ་ཡོད་ན་ད་ག་ཞིག་གི་གཞུང་མང་པོ་འཁྲབ་ཀྱི་ཡོད་ལབ་པའི་གི་སྤུས་དག་པོ་ཞིག་དགོས་ར། དེ་སོང་ཙང་གཙོ་བོ་དེ་རྒན་པ་ཚོས་འགན་འཁྱེར་དགོས་རེད། ད་རྒན་པ་དེའི་ནང་ལ་ཡང་ད་ལྟ་ཕྱོགས་མཐའ་ལྷ་མོ་ཚོགས་པ་ཁག་མང་པོ་ནང་ལ་ཡང་རྣམ་ཐར་ཡག་པོ་ཡོད་བསྡད་པ། འཁྲབ་མཁན་ཡག་པོ་ཡོད་བསྡད་པ། ཨ་ནི་ཅིག་མགྲིན་ཁུག་དེ་ཚོ་ཡག་པོ་ཡོད་བསྡད་པ། དམིགས་བསལ་གྱི་ཨ་རིའི་ལྕགས་ཟམ་པ་ཡོད་པ་ནས་དེ་ཚོ་མང་ཆེ་རུ་ཅིག་སྔོན་མ་བོད་ཀྱི་ཟློས་གར་ཚོགས་པ་ནས་ཡར་བསླབ་པ་མཐར་སོན་ཕྱིན། ཨ་ནི་ཕ་གིར་སླེབས། ཨ་ནི་ཕ་གིར་རང་ལ་ཁོ་རང་ཚོ་རང་གི་ད་ལྟ་ལྕགས་ཟམ་པ་གི་ལྷ་མོ་ཚོགས་པ་ནང་ལ་འཛུལ་ནས་ཨ་ནི་ཚུར་སླེབས་པ་རེད། ཁོང་ཚོའི་ཡང་འཁྲབ་མཁན་དེ་ཚོ་དང་རྣམ་ཐར་དེ་ཚོ་ཏོག་ཙམ་མ་འདྲ་ཡོད་རེད། ག་ཚོད་དེ་ཚོའི་ཐོག་ལ་ཡང་ད་ང་ཚོ་གཅིག་གིས་གཅིག་ལ་ཡང་རྒན་པ་གིས་ཆུང་བ་ལ་ཡང་སྟོན་ནས་ཨ་ནི་བརྗེ་ལེན་བྱེད་ཡ་ཆེད་དུ་དེ་འདྲའི། ད་ཡིན་ནའི་ཉམས་རྒུད་དེ་རང་བཞིན་གྱིས་ད་ལྟ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་ནང་ལ་ཡང་མི་རྒན་པ་ཚང་མ་རྫོགས་འགྲོ་གི་རེད། ད་དེ་དུས་ཙམ་པ་ལ་ཡང་ད་མང་པོ་ཅིག་འདས་གྲོངས་ཕྱིན་ཚར་བ་རེད། དེ་ངས་གཏམ་བཤད་ནས་ཞུས་པ་ནང་བཞིན་རེད། མང་པོ་ཅིག་ད་ལོ་དེའི་ནང་ཁོང་མི་དྲུག་བདུན་འདས་གྲོངས་ཕྱིན་ཡོད་རེད་ང་ཚོ། དེ་དང་དེ་འདྲ་བའི་གི་ད་བོད་ཕྱི་ནང་གཉིས་ལ་ཡང་སྒྱུ་རྩལ་སྒང་ལ་ཡང་ཆེད་ལས་པ་ཞེན་ཁོག་ཡོད་བསྡད་པ་དེ་མང་པོ་ཅིག་སྐུ་ཚེ་རྫོགས་ཚར་བ་རེད། ད་ཡིན་དུས་ང་ཚོ་མི་གཞོན་པ་ལ་རྩིས་སྤྲད་དགོས་དུས་ཙམ་པ་ལ་ཡང་འཛུལ་མཁན་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། འཛུལ་མཁན་དེ་ཁག་པོ་ཆགས་དུས་ང་རང་ཚོའི་གི་རིག་གཞུང་ཡག་པོ་དང་ཕྱུག་པོ་ཡོད་བསྡད་པ་དེ་ངོ་མ་འཕྲོད་ནས་ལབ་དགོས་རེད། ད་དེ་ལ་དོ་སྣང་མེད་པ་ལབ་དགོས་རེད། སྣང་མེད་ཤོར་བ་ལབ་དགོས་རེད། ད་དེ་འདྲ་མེད་དེ་སོང་ཙམ་པ་ལ་ང་ཚོ་དེ་ཚང་མས་གི་ད་ཅིག་འགན་ཆགས་བསྡད་ཡོད་རེད། ང་ཚོ་གལ་སྲིད་བོད་དེ་རྒྱ་ནག་དང་ཐ་དད་ཡིན། ཨ་ནི་ཁ་ཁ་ཡིན། ག་གི་ཆ་ནས་ཡིན་ཟེར་དུས་ཙམ་པ་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཡ། རིག་གཞུང་ཐོག་ནས་ཁ་ཁ་ཡིན། སྒྱུ་རྩལ་ཐོག་ནས་ཁ་ཁ་ཡིན། སྐད་ཡིག་ཐོག་ནས་ཁ་ཁ་ཡིན། ཆོས་ཕྱོགས་ཐོག་ནས་ཁ་ཁ་ཡིན། དེ་འདྲ་དང་སྟོན་དགོས་དུས་ཙམ་པ་ད་ང་ཚོའི་གི་སྒྱུ་རྩལ་གྱི་ལམ་ནས་སྟོན་ཡ་འདི་ཁྱབ་ཆེ་ཤོས་དང་ནུས་པ་ཆེ་ཤོས་ཆགས་བསྡད་པ་འདི་འདི་ནང་ལ་ཡ། ད་འདི་འདྲ་བྱེད་དུས་ཙམ་པ་འདི་ཚོའི་ནང་ལ་ང་ཚོས་ད་ཅིག་མ་འོངས་པ་གཞོན་སྐྱེས་གང་མང་མང་ཅིག་མཉམ་ཞུགས་ཐུབ་པ་ཡིན་པས་ན་ང་ཚོ་ཏན་ཏན་ག་ལབ་དགོས་རེད། ད་ཅིག་ལྷ་མོའི་སྒྱུ་རྩལ་དང་ཕྱིའི་གི་ཟློས་གར་གྱི་སྒྱུ་རྩལ་དེ་གའི་ཆ་ཚང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་འདི་ལོའི་ཞོ་སྟོན་རྒྱས་པ་ཐེངས་28པའི་སྟེང་། ཀ་ལིང་སྦུག་ལྷ་མོ་ཚོགས་པ་དང་ཨོ་རི་ས་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། ལྕགས་ཟམ་ལྷ་མོ་ཚོགས་པ་སོགས་ལྷ་མོ་ཚོགས་པ་14ཡིས་མཉམ་ཞུགས་གནང་གི་ཡོད་པ་ལྟར། འདི་གའི་གསར་འགོད་པས་ལྷ་མོ་ཚོགས་པ་ཁག་གི་ཚོགས་མི་ཁག་ཅིག་ལ། འདི་ལོར་ལྷ་མོའི་འཁྲབ་གཞུང་གང་ཞིག་འཁྲབ་ཀྱི་ཡོད་མེད་སོགས་དང་འབྲེལ་ནས་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། ངའི་མིང་ལ་ཡ་བསྟན་འཛིན་རྣམ་རྒྱལ་ཟེར་གྱི་ཡོད། ང་མོན་གྷོ་ལྷ་མོ་ཚོགས་པ་ནས་ཡིན། ད་རེས་ང་ཚོ་དེ་ལྷ་མོའི་འཁྲབ་གཞུང་དེ་ཆོས་རྒྱལ་ནོར་བཟང་དུ་གཟིགས་འབུལ་ཞུ་གི་ཡོད། ཨ་ནི་ཆོས་རྒྱལ་ནོར་བཟང་གི་གཟིགས་འབུལ་ནང་ནས་སྙིང་བསྡུས་འདི། ཨ་ནི་ཆོས་རྒྱལ་ནོར་བཟང་བྱང་ལ་ཡ་ཨ་ནི་མི་རྒོད་ཐུག་ག་འགྲོ་ཡ་གི་དམག་གི་ལེའུ་ཅིག་རེད། དེ་ནས་མར་ང་ཚོ་དུ་གཟིགས་འབུལ་ཞུ་གི་ཡོད་ཞུ་ཡ་ཡིན། ང་ད་ལྟ་འདི་ནང་ལ་ཡ་ཨ་ནི་ཆོས་རྒྱལ་ནོར་བཟང་གི་ཨ་ནི་དམག་རྒྱག་ག་དེ་གི་ག་ས་ད་དམག་མི་ཁོངས་ལ་ཡིན། ཞོ་སྟོན་དེ་ཚུགས་པའི་སྐབས་ལ་ཡ་ད་ང་ཚོ་ཚོགས་པ་ཁག་མང་པོ་ཞིག་ལྟ་ཡོང་དུས་ཙམ་པ་ལ། དེ་ནང་ནས་ལེགས་ཆ་ལེན་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། དེ་ནང་ནས་ཡ། ཡར་རྒྱས་འགྲོ་ཡ་གི་རྣམ་པ་འདྲ་བོ་དེ་རང་བཞིན་གྱི་རེད་བསམ་གྱི་འདུག་ད་སོ་སོ་དོ་སྣང་བྱས་པ་ཡིན་ན། དེ་ནང་ནས་ཡག་ག་ཆ་ནས་ལེན་ཡ་ཡོད་རེད་བ། དེ་འདྲ་ཡ་དེ་བྱས་པ་ཡིན་ན་ཏན་ཏན་ཡར་རྒྱས་ལ་ཐབས་མེད་དུས་ཙམ་པ་ལ་ཡ་དེ་ནས་ང་རང་ཚོའི་ཡི་ད་ཅིག་གི་འཁྲབ་གཞུང་ནང་ནས་བལྟས་བྱས་བྱས་རེད་བ། ཨོ་ཡག་ག་དེ་འདྲས་ཞིག་འདུག་མ་འདྲ་དེ་འདྲས་ཞིག་འདི་ང་ཚོས་བྱེད་ཐུབ་ན་ཡག་པོ་འདུག་བསམ་ཡས་ཀྱི་དེ་འདྲས་ཅིག་གི་ད་རང་བཞིན་རེད་བསམ་གྱི་འདུག་ལགས། ངའི་མིང་ལ་རྒྱལ་པོ་རེད། ང་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་གི་འཁྲབ་སྟོན་པ་ཅིག་ཡིན། ད་རིང་ང་ཚོ་ཞོ་སྟོན་རྒྱས་པ་28ལ་ང་ཚོ་བལ་ཡུལ་བོད་ཀྱི་ལྷ་མོ་ཚོགས་པའི་གི་སྟོན་པའི་མཛད་རྣམ་འཁྲབ་ཀྱི་ཡོད་རེད། འདིའི་ནང་ལོགས་ལ་ང་རང་ད་སེམས་དཔའི་ཕྲེང་བའི་གི་ཆས་ཅིག་གྱོན་ཅིག་འདི་འཁྲབ་བསྡད་ཡོད། གོང་ས་མཆོག་སྐུ་ཚེ་བརྟན་པའི་ཆེད་དུ་ད་ང་ཚོའི་ངོས་ནས་ད་གླུ་དང་གར་གྱི་མཆོད་པ་གང་ཐུབ་ཐུབ་གང་ཡག་ཡག་སོ་སོའི་གང་འཇོན་འཇོན་དཔག་ཚོད་ཅིག་ཡར་ཕུལ་གྱི་ཡོད། གཞོན་སྐྱེས་ལ་མིག་དཔེ་ཡག་པོ་ཅིག་བསྟན་ཡས་ཀྱི་ང་ཚོའི་གི་སྨོན་ལམ་དང་མ་འོངས་པ་གཞོན་སྐྱེས་ཤུགས་ཆེན་པོ་ཅིག་ཡར་ལངས་བྱས། ཨ་ནི་ལྷ་མོའི་སྒྱུ་རྩལ་དེ་འདི་ལས་མང་ང་དང་འདི་ལས་ཅིག་གྲ་རྒྱས་པ་ཅིག་བྱེད་ཐུབ་པའི་གི་སྨོན་ལམ་ཞུ་གི་ཡོད། ངའི་མིང་ལ་འགྱུར་མེད་བདེ་ཆེན་ལབ་ཀྱི་ཡོད། ང་བན་དྷ་ར་གཞིས་ཆགས་ནས་ལྷ་མོ་འཁྲབ་ག་སླེབས་ཡིན། དེ་ཞོ་སྟོན་ཐེངས་28ལ་བཅར་ཡོད། ཨ་ནི་ང་ཚོ་ལྷ་མོ་འཁྲབ་མཁན་མི་གྲངས་24ཙམ་ཡོད། ཨ་ནི་ད་ང་ཚོའི་གི་ལྷ་མོའི་གཞུང་དེ་ད་ལོ་དྲི་མེད་ཀུན་ལྡན་གྱི་གཞུང་འཁྲབ་ཡས་རེད། ང་ད་ལོ་10་11ནས་འཛུལ་ཡིན་མི་ལྷ་མོ་ནང་ལ། ཨ་ནི་ང་ཚོའི་གཞིས་ཆགས་དེ་འགོ་བཙུགས་དུས་དང་པོ་ཁོ་རང་ནས་ཨ་ནི་ལྷ་མོ་ནང་འཛུལ་ཡིན། 1972ལོ་ལ་འཛུལ་ཡིན་ར། ཨ་ནི་ད་ད་ལྟ་བར་དུ་ལྷ་མོ་ལ་མཉམ་ཞུགས་ཡོད་པ་ཡིན། ངའི་མིང་ལ་བསྟན་འཛིན་སྒྲོལ་དཀར་ཡིན། ང་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཡིན། ད་ལོ་ང་ཚོ་སློབ་གྲྭ་གཞུང་འདི་ག་ན་གཟུགས་ཀྱི་ཉི་མ་རེད། ང་ཚོ་སློབ་གྲྭ་ནས་ཕྲུ་གུ་ཁྱོན་བསྡོམས་56འཁྲབ་མཁན་ཚང་མ་སླེབས་ཡོད་རེད། ང་ཚོ་གཟུགས་ཀྱི་ཉི་མ་སྒྲུང་འདི་ག་འདྲ་རོ་ཞུ་ལབ་ན། དང་པོ་ཉིད་ལ་མས། ཤ་བ་མོ་འདི་ཆུ་ཞིག་བཏུང་། ཤ་བ་ནས་མས་ལྷ་ཡི་སྲས་མོ་གཟུགས་ཀྱི་ཉི་མ་ཞིག་འཁྲུངས་ཀྱི་རེད། ཨ་ནི་འོ་འདི་དཀའ་ངལ་མང་པོ་མྱངས། ཨ་ནི་མང་པོ་བྱུང་གི་རེད་ད། འོ་འདི་སྐོར་ལ་རེད། ཨ་ནི་འདི་གཞུང་འདི་ནང་ལོགས་ལ་ང་ག་རེ་ལབ་ན་གཞུང་གསར་པ་རེད། གཞུང་གསར་པ་འདི་ག་རེ་ཞུ་ན་ང་ཚོ་གཞུང་ཀློག་ཡ། གཞུང་ཀློག། ཕྱག་དཔེ་བཏང་ཡས་དང་འདི་ཚོ་རེད། ང་ཚེ་རིང་དབང་མོ། ཨ་རི་ནས་ལྕགས་ཟམ་བོད་ཀྱི་ལྷ་མོ་གླུ་གར་ཚོགས་པའི་འགན་འཛིན་ཡིན། ཨ་ནི་ང་ཚོ་ད་ལན་ཞོ་སྟོན་ཐེངས་28། ཨ་ནི་རྒྱལ་བ་རིན་པོ་ཆེའི་གོ་སྟོན་ལ་བཅར་ཐུབ་པ་དེ་ཧ་ལས་པ་གི་སྐལ་བ་བཟང་པོ་དང་དགའ་ཚོར་ཆེན་པོ་བྱུང་། ཨ་ནི་ང་ཚོ་ད་ལན་འཁྲབ་སྟོན་པ་ཨ་རི་ནས་མི་བདུན་དང་ཨ་ནི་རྒྱ་གར་ནས་ཟློས་གར་ཟུར་པ་གཉིས་བཅས་ང་ཚོ་བསྡོམས་ནས་མི་དགུ་ཙམ་ཡོད། ད་ལན་ཨ་རི་གི་རོགས་དངུལ་དང་དེ་ཚོ་གི་དཀའ་ངལ་བྱས་ནས་ང་ཚོ་བརྡབ་གསིག་ཆེན་པོ་བྱུང་སོང་། ད་ང་ཚོ་སྔོན་ནས་གྲ་སྒྲིག་སྤྱི་ཟླ་4པ་ཁ་ཅིག་གྲ་སྒྲིག་ཆ་ཚང་བྱས་ཚར་རེད། གནམ་གྲུ་ཊི་ཀེ་ཊི་གཏོང་ཡ་དང་ལས་ཀ་ནས་དགོངས་པ་ཞུ་ཡ་དང་དེ་འདྲ་བྱས་ནས། ཨ་ནི་དགེ་རྒན་ཁ་ཤས་ང་ཚོ་མཉམ་པོ་བཅར་ཐུབ་མ་སོང་། ཨ་ནི་དངུལ་གྱི་མང་པོ་གྱོང་རག་སོང་། ཨ་ནི་ང་ཚོ་གི་འཁྲབ་སྟོན་པ་ཚང་མ་སོ་སོ་སོ་གི་རེད། དང་བླངས་རང་ལས་ཀ་དེ་ཚོ་ཚང་མ་བློས་བཏང་། གནམ་གྲུ་ཊི་ཀེ་ཊི་ཚང་མ་ལྕགས་ཟམ་པ་གི་འགན་འཁྱེར། ཨ་ནི་དེ་བ་ལ་ཡོང་ནས་བསྡད་ས་དང་ཚང་མ་ང་རང་ཚོ་རང་གི་ཐབས་ཤེས་བྱས་ནས། ད་ཞོ་སྟོན་འདི་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། ང་རང་ཚོ་མི་རེ་ངོ་རེ་ལ་ལས་འགན་ཡོད་ད་ཕྱིན། ད་ང་ཚོ་ཟློས་གར་ནས་ཐོན་རྒྱུ་ཡིན་སོང་ཙང་གཞས་དང་ཞབས་བྲོ། ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་ཅིག་འདི་ང་ཚོ་ལས་འགན་ཡིན་བསམ་ནས་དེ་ལ་འཁྲབ་སྟོན་ཡོང་བ་ཙམ་མ་རེད། ཨ་རི་ལ་ག་དུས་ཡིན་ནའི་ལས་ང་ཚོ་ད་དཔལ་འབྱོར་ཡོད་མེད་ལ་མ་ལྟ་ནས་ང་རང་ཚོ་གི་རིག་གཞུང་འདི་ཨ་ནི་ཕྱི་གི་མི་ལ་ཡ་སྤེལ་ཡ་དང་གཞོན་སྐྱེས་ལ་བསླབ་ཡ་དེ་ཚོ་ང་ཚོ་ད་ལྟ་བར་དུ་ད་མི་ཐོག་གསུམ་ལ་ངེད་ཀྱི་གཞས་བསླབ་བཞག་རོ། འདུག་སེ་ལྟ་དུས། ད་འདོད་ཀྱི་མུ་མཐུད་ནས་བསླབ་ཀྱི་ཡོད། ཨ་ནི་ཟློས་གར་ཟུར་པ་ཚང་མས་ཀྱི་ད་རིག་གཞུང་གི་སྣེ་ཁྲིད་ནས་སོ་སོ་སོ་ས་གནས་ལ་ཡ་དཀའ་ལས་རྒྱག་གི་ཡོད་རེད། སོ་སོ་གི་ལས་ཀ་དང་ཞར་དང་ཞོར་ལ་ནའོ།